འོ་སོ་སོ་གི་ལུང་པ་དང་སོ་སོ་གི་མི་རིགས་དང་སོ་སོ་གི་དེ་འདྲ་གི་འོ་དེ་འདྲ་གི་ལུང་ཚན་ལ་ཞབས་འདྲེན་བཞག་ཤེས་རེད་ཟེར་ནས་དེ་ཤོད་ཡ་ཅན་དེ་འདྲའི་བྱེད་དུས་ད་དངོས་གནས་དྲང་གནས་གི་ད། དེང་སང་གི་དུས་འདི་ལ་ག་འདྲའི་དུས་སྐབས་ངན་པ་ཅིག་ག་འདྲའི་ཐོན་འདུག་ཟེར་ན། ཡོན་ཏན་སྣེ་གཅིག་བསྟན་རྒྱུ་མེད་རྒྱུ། འཇོན་ཐང་མེད་རྒྱུ། ཤེས་ཡོན་མེད་རྒྱུ། ཨ་ནི་2016ནས་ད་བར་དུ་དེ་ནི་སྤེན་པ་ཚེ་རིང་གི་ག་སེ་སྤྲོ་སོ་སེ་སོ་ཞོ་བཞིན་དུ་ཆགས་འདུག་དེ་ཁྲག་བཞིན་དུ་བཀྲོངས་མཁན་དེ་ཕ་གཞི་རྒྱ་ནད་ཀྱི་རྩ་བ་དམར་ནག་ཆོས་ཀྱི་སྡོང་པོ་དེ་སུ་རེད་ཟེར་ན་གཙོ་བོ་ཟམ་གདོང་རེད། ཟམ་གདོང་བླ་མ་རེད། ཟམ་གདོང་མི་རྒན་དེ་རེད། ཟམ་གདོང་མི་རྒན་དེ་ཡིན་པའི་གི་སྒྲུབ་བྱེད་དེ་ང་ག་བ་གི་བསྟན་ཡ་ཟེར་ན། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་ཁང་ལ་ཁོས་ག་འདྲའི་གི་གཏམ་བཤད་ཅིག་བཟོས་སོང་། ག་དུས་བཟོས་རེད་ཟེར། འོས་བསྡུ་གསར་རྙིང་གཉིས་ཀྱི་བར་ལོགས་ལ་དེ་འདྲའི་གི་འགའ་འགའ་ཆུང་ཆུང་ཐོག་བར་ལོགས་ལ་དེ་བར་ལོགས་ལ་ཁོ་དན་ནས་སྐད་ཆ་དེ་གཏམ་བཤད་དེ་ག་འདྲའི་བཟོས་སོང་། དེ་གི་མི་མང་ག་ཚོད་ཀྱི་སྤྲོ་སོང་། ག་ཚོད་ཀྱི་བཟོས་སོང་། ཨ་ནི་སོ་སོ་རྒད་པོ་དངོས་གྲུབ་ཚེ་རིང་ཟེར་ཡ་དེ་གི་ད་དེ་གཙོ་བོར་གྱུར་པའི་གི་མི་མང་ག་ཚོད་ཀྱི་དཀྲུག་ཤིང་དཀྲོག་ལ་གཏོར་བཤིག་གཏོར་བརླག་ཚབས་ཆེན་ག་ཚོད་བཏང་སོང་། དེ་སུ་རེད་ཟེར་ན་མངའ་རིས་རེད་ད། དེ་མངའ་རིས་མི་གི་ནང་ནས་མི་གི་ནང་ནས་མངའ་རིས་ནང་ནས་མི་གི་ཀླུ་དེ་དེ་རེད་ད། ཀླུ་ལ་ན། འོ་ད་ལྟ་ཁོ་ད་སྤེན་པ་ཚེ་རིང་ཟེར། སྐད་ཆ་དེ་འདྲ་ཁོ་ཚོ་གི་སྙན་ངག་གི་ཚིག་བསྟན་ནས་ག་འདྲའི་སྐད་ཆ་མང་པོ་བཤད་ཉེན་འདུག་སིང་ག་པོར་ལ་ག་ཚོད་ཀྱི་རྒྱ་དེ་ཚོ་གི་སྐད་ཆ་ག་འདྲའི་དྲིས་ཡོང་གི་འདུག་ཁྱེད་ཚོ་གི་དེ་འདྲའི་རྫུན་ལས་རེད་ཟེར་ན་དེ་འདྲའི་རེད་པས་ཟེར་ན་ཁྱེད་ཚོ་གི་ད་ལྟ་དེ་ག་ཚོད་ཀྱི་སྐད་ཆ་དྲིས་ཉེན་འདུག་ཝེ་ཏི་ནམ་རེད། ཀོ་རི་ཡ་རེད། ག་ས་ག་ནས་སྐད་ཆ་དེ་འདྲའི་དྲིས། ཧ་གོ་ཉེན་གཏོང་ཉེན་འདུག་ད་དཀོན་མཆོག་གསུམ། དེ་འདྲའི་དྲིས་ལེ་ལ་ལེ་དེ་འདྲའི་བཤད་ལེ་རེད། ཁོས་བཤད་ལེ་རེད། དེ་ཡིན་ན་ཡང་ཁོ་གི་དེ་འདྲའི་གི་ག་རེ་ཟེར་ན་ཁྱེད་ཚོ་གི་འདི་ཡང་མི་གཏོང་ལེ་རེད་ལབ་ཀྱི་འདུག་ད་ག་རེ་ཟེར་ན་དེ་འདྲའི་གི་མི་གཅིག་སྐུལ་ལེ་རེད་ལབ་ཀྱི་འདུག་ད་འཛམ་གླིང་སོག་གི་མཚམས་ཀྱི་མི་ངན་གི་དེ་གཏམ་ངན་པ་དེ་འཛམ་གླིང་སོག་གི་མཚམས་ཀྱི་ལ་ཆགས་ཚར་འདུག་ད། ག་རེ། ག་རེ་ཟེར་ཁྱེད་ཚོ་འདའ་མི་ཐུབ་ལེ་རེད། བོད་སྤྱི་པའི་དོན་དག་ག་རེ་ཟེར་གནོད་ཀྱི་ལེ། མི་རེ་རེ་ཁ་ལ་དངོས་གནས་དྲང་གནས་ཀྱི་སོ་སོ་རྒད་པོ་རྟ་མགྲིན་ལ་སོགས་པ་དེ་འདྲའི་གཙོ་གྱུར་པའི་གི་མི་མང་པོ་ཞིག་ལ་ག་འདྲ་གི་གནོད་འཚེ་བཟོ་གི་འདུག་དེ་གཙོ་བོ་གནོད་ཀྱི་ནོ་ཉེ་མགོ་ཕོག་ཡོང་ནོ་ཉེ་དེ་སུ་རེད། དར་ནག་ཚོགས་པ་གི་ཚོགས་གཙོ་བདམས་ཐོན་སྤེན་ཚེ་ན་རེད་ད། དཀོན་མཆོག་གསུམ་རེད། འདི་ཨ། ཁྲིམས་ཁང་ག་བ་གཏུག་དགོས་ན་གཏུག་ཆོག་ཨ། ཤོག་དང་། ང་རྒྱ་གར་ཕེབས་ཤོག་ཟེར་ན་ང་སླེབས་ཆོག་ག་བ་འཛམ་གླིང་སྐོར་ར་རྒྱག་ན་རྒྱག་ཆོག་ཁྱེད་ཚོ་འདི་གཏུག་ཐོག་དེ་འཛིན་མ་ཁྲིམས་ཁང་ནང་ཁྱེད་ཚོ་གཅིག་གི་འདའ་དཀོན་མཆོག་གསུམ་གཅིག་གི། གདེང་ཚོད་ཆེན་པོ་འོ་ད། སྤོབས་པ་ཆེན་པོ་འོ་ད། སྤྱི་འཐུས་ལུགས་ཀྱི་ནུས་པ། རྒྱུ། ནུས་པ། འཇོན་ཐང་འོ། སྤྱི་ཚོགས་ལ་ཐོབ་ཐང་འོ་ཆ་ཚང་མ་ཧ་གོ་སོང་མ། ང་ཚོ་རྒྱ་གར་ལ་མགོ་སྐོར་བཏང་བ་མ་རེད་ད། གཙོ་ཆེ་གི་དེ་མི་ཐམས་ཅད་གོ་དགོས་དེ་དཔེ་གལ་ཆེན་པོ་རེད་ད། ང་ཚོ་ཨ་རི་རྒྱང་སྟོབས་ཆེན་རྒྱ་གར་ཨ་རི་རྒྱང་ལ་ང་ཚོ་མགོ་སྐོར་བཏང་བ་མ་རེད་ད། ང་ཚོ་བོད་ནས་བྲོས་ན་འོང་རྒྱུ་མ་དག་པའི་གི་བོད་པ་མི་ཅིག་རེད་ད། ང་ཚོ་ཧོ་ཀོག་བཏང་ཡ་རེད། ཧྲི་ཧྲན་བཏང་ཡ་རེད། བོད་ནང་ལ་པུར་སྤོང་ད་ཆ་ཚང་མ་རེད་ད། ང་ཚོ་བྲོས་ན་མ་དག་པའི་བོད་ནང་འོང་རྒྱུ་རེད་ད། ཧ་གོ་སོང་མ། ཁྱེད་ཚོ་འདའ་ཐོག་ཨ། མི་ཆུ་ནང་འཕེན་ན་རང་ཆུ་བརྒལ་འགྲོ་དགོས་གི་རེད་ད། དཀོན་མཆོག་ཡི་གེ་ཚིག་ཙམ་ནི་ཁྱེད་ཚོ་འདའ་མ་ཐུབ་ཙམ། ངས་དངོས་གནས་དྲང་གནས་སེམས་གཏིང་ནས་ལབ་ཁྱེད་འདའ་མ་ཐུབ་ན། མི་སེམས་མི་ར་ན་བསྐལ་པ་མ་སྟོངས་འཁོར་མ་རྒས་བར་དུ་ལ་ནོ་ལ་ཁྱེད་ཚོ་ལ་ངས་ཅི་ས་བྱེད་ལ་བྱེད་གི་མི་རེད་ད། དོན་དག་ཏོག་ཏོག་འུ་ཐུག་ན་བྱེད་གི་ད། འུ་ཐུག་ན། མི་ཐམས་ཅད་ལ་ལས་མི་ད་བོད་པ་སྤྱི་ཚོགས་ལ་གནོད་པ་དང་འཚེ་བར་ཟིན་དང་གི་ལྷག་པར་དུ་དར་ནག་ཚོགས་པ་ཁ་ཤས་མི་ངན་ཁ་ཤས། རི་བཟང་དུ་སྤེན་པ་ཚེ་རིང་གཙོ་བོར་གྱུར་པའི་གི་ཅི་ཐག་གི་ཆོད་པ་ཅི་ཡང་ད། འོ་ད་དེ་འདྲ་རེད། ག་བར་གདོང་དུ་གདོང་ཐོག་ག་བ་ཁྱོག་ཟེར་ན་སླེབས་མ་ཆོག་ས་ཆ་ག་བར་ཁྱོག་ཟེར་ན་ལུང་པ་ག་བ་ཁྱོག་ཟེར་ན་ཨང་ཐོག་འགྲོ་ཐོག་འོང་ཟེར་གི་རྒྱུ་དཔལ་འབྱོར་འགྲོ་སོང་གཏོང་ཡ་དཀོན་མཆོག་གསུམ་བས། བཟོ་པ་གང་ཐོག་ནི་ཕ་ཁྱི་མེད་ད། ང་གི་རྒྱ་ལ་མི་བརྒྱ་ཕྲག་ཁྲི་ཕྲག་མང་པོ་རེད་མ་གཏོགས་ཁྱེད་ཚོ་ང་མི་གཅིག་གཅིག་པོ་རེད་དེ་མེད་ད། དངུལ་ནི་སྐྱོ་ཡ་མེད་ལེ། གད་པ་ཁྱོད་ཚོ་རྒྱ་ནི་སྐྱོ་ཡ་མེད་ལེ། འདྲེ་རྒྱ་མི་དེ་འདྲ་མེད་ད། ཧ་གོ་སོང་མ། ག་བ་ཤོག་ཟེར་ན་དྲང་པོ་དྲང་ཆོག་བདེན་པ་བདེན་ཆོག་སྐད་ཆ་བཤད་ག་ག་བ་ཤོག་ག་བ་སླེབས་ཟེར་ན་ང་ཨང་ཆོག་ཆོག་འགྲོ་ཆོག་ཆོག་གྲ་སྒྲིག་ཨང་ས་ཨེ་ཟེར་ན་ལ་ཡ་ཨང་། འོ་དེ་འདྲ་རེད། རྣམ་པ་ལྷན་རྒྱས་ཚང་མ་གི་ད་ད་རེས་ཀྱི་དུས་ཚོད་འདི་ལ། དངོས་གནས་མི་ངན་ཁ་ཤས་ཀྱི་འོག་ལ་མགོ་སྐོར་བ་མ་བཟོས་པ་བཟོ་རོགས་གྱིས་ཟེར་ནས་ངས་དེ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཨང་། སྲིད་སྐྱོང་ངས་སྐད་ཆ་ཡག་པོ་སྐད་ཤེས་ཀྱི་མེད། སྐད་ཆ་ག་རེ་ཁ་ཐོག་བཤད་ཡ་ཨང་། སྐད་ཆ་འདྲ་ཤེས་ཀྱི་མེད། ག་རེ་མཐོང་བ་དེ་དང་ག་རེ་བསམ་པ་ག་རེ་ལས་བྱས་པ་དེ་སྲིད་སྐྱོང་ནང་ག་རེ་ཆགས་བྱས་པ་དེ་རེད་མ་གཏོགས་ཨ་ལ་ཡ་ཡ་ལ་འགྲོ་བཏང་སྤོ་བཏང་དེ་འདྲའི་སྐད་ཆ་བཤད་ཤེས་ཀྱི་མེད་ཟེར་ནས་ཞུ་ཡ་ཨང་། ཨོ་ད་དེ་ནས། ད་སྤེན་པ་ཚེ་རིང་ཟེར་མཁན་གྱི་ ད་མི་ཐ་ཤལ་བ་དེ་འདི་འདྲས་ཨ་ནི། སྲིད་སྐྱོང་རྐུབ་བཀྱག་ག་ཡར་སླེབས་ཡོང་དུས་དངོས་གནས་བྱས་པ་ནི་གད་མོ་ཤོར་ཡ་རང་རེད་བ། མི་རྣམ་དཔྱོད་མེད་པ་འཇོན་ཐང་མེད་པ་ད་མི་དེ་ལ་ལྟ་ཚུལ་ཁྱོན་ནས་མེད་པ་འདི་འདྲས་ཀྱི་ཧམ་པ་བཤད་དེ་ཉིད་ཀྱི་མི་ཅིག་འདི་འདྲས་ཅིག་སྐྱེས་ཡོང་དུས་དེ་རྒྱབ་སྐྱོར་བ་བྱེད་མཁན་དེ་ཚོ་མི་དེ་ཚོ་དེ་དངོས་གནས་དྲང་གནས་ཀྱི་ད་ང་གད་མོ་ཤོར་ཡ་རང་རེད་བ། དེ་འདྲས་སྤེན་པ་ཚེ་རིང་ལ་ག་རེ་མཐོང་ཡ་ཡོད་ད་ག་རེ་ཡོད་ད་སྤེན་པ་ཚེ་རིང་སྤྱི་བཏང་འདྲ་པོ་ཅིག་ད་མི་མ་བི་བཤད་མཁན་ཅིག་ལ་རྒྱབ་སྐྱོར་བྱས་པ་ཡིན་ན་ཨ་ནི་རྒྱབ་སྐྱོར་བྱེད་མཁན་གང་ཟག་ཚོའི་གྲས་དེ་མ་བི་ཁྲམ་པ་ཡིན་པ་དེ་100%་རེད་བ། ཨོ་འདུག་སེ་བྱས་རེད། ད་སྤེན་པ་ཚེ་རིང་འོས་ཤོག་སྐབས་སུ་ལ་ཡ། ལ་དྭགས་ནས་བྱས་བྱས་བྱང་ཨ་རི་ལ་དྭགས་ཐེ་བ་རྒྱ་རྒྱུད་ནས་བྱས་བྱས་ནས་རྦད་དེ་ཁོ་རང་འོས་ཤོག་གི་ནང་ལོགས་ལ་ཡ། མ་བི་ཁྲམ་པ་འཁྲབ་བྱས་དེའི་ནང་ལོགས་ལ་ད་སྤེན་པ་ཚེ་རིང་རྒྱབ་སྐྱོར་ཚོ་དེ་གི་གནས་སྟངས་ག་འདྲས་དེ་བཟོས་སོང་། བསམ་བློ་བཏང་ད། སྤེན་པ་ཚེ་རིང་འདྲ་བོ་སྲིད་སྐྱོང་སླེབས་ཡོང་དུས་ད་དངོས་གནས་དྲང་གནས་ཀྱི། ང་ཡིན་ན་གད་མོ་རྐུབ་ནས་ཤོར་གི་འདུག་རེད་བ། མི་འདི་འདྲས་ཀྱི་སྲིད་སྐྱོང་སླེབས་ཐུབ་ཀྱི་ཡོད་པ་ཡིན་ན་ད་ང་ཡང་སྲིད་སྐྱོང་ལ་སླེབས་མ་ཐུབ་ག་གལ་ཆེ་མི་འདུག་བསམ་གྱི་ང་རང་ཡང་སྤོབས་པ་ཡོང་གི་ཡོད། ག་རེ་ཟེར་སོང་ན། སྤེན་པ་ཚེ་རིང་ལ་ལྷག་ཅིག་གི་ཨ་ནི། ཉམས་མྱོང་ཡིན་པ་ཡིན་ནའི་རེད། སློབ་སྦྱོང་ཡིན་པ་ཡིན་ནའི་རེད། བསམ་བློ་བཏང་སྟངས་གང་གི་ཐོག་ནས་བཤད་པ་ཡིན་ནའི་སྤེན་པ་ཚེ་རིང་ལ་ད་ང་དྲག་གི་རེད་ད། 100%་ང་དྲག་གི་རེད། རྒྱུ་མཚན་ག་རེ་ཟེར་སོང་ན། སྤེན་པ་ཚེ་རིང་ཟེར་བོད་ཁ་ནས་བཤད་པ་ཙམ་མ་གཏོགས་བོད་ཀྱི་ས་གཅིག་ལ་ཡ་གོམ་པ་གཅིག་བརྒྱབ་མྱོང་ཡོད་མ་རེད། བོད་ཀྱི་ས་ལ་ཨ་ནི་འགྲོ་མྱོང་མེད་མཁན་ཅིག་གིས་བོད་ནས་ཡོང་ཡིན་མདོག་མདོག་བྱས་བྱས་ཧམ་སྤེན་པ་ཚེ་རིང་གིས་འདི་འདྲའི་ཧམ་པ་བཤད་ཀྱི་འདུག་ཁ་སང་ཉི་མ་ང་ཚོ་ཆབ་མདོ་ནས་ཡར་ཡོང་དུས་ལྷ་ས་ལ་ཡར་ཡོང་དུས་ཨ་ནི་བོད་ལ་ཡོང་གི་ཡོད་ཟེར་ལབ་ཀྱི་ཡོད་བ་ཟེར། ཁ་སང་ཉི་མ་འོ་འདི་སྐད་ཆ་དེ་ང་ནི་རྦད་དེ་སྤེན་པ་ཚེ་རིང་ཟེར་མི་ངན་ཁྲམ་པ་འདི་འདྲས་ཅིག་འདུག་ལྟས་ངན་29་གི་གླུད་འདི་འདྲས་ཅིག་འདུག་བསམ་བྱས་མི་དེ་གདོང་པ་ཁོ་ན་མཐོང་བ་དང་ཞེ་མེར་ལངས་ཡོང་གི་འདུག་ད་མི་དེ་དེ་འདྲས་མི་མ་བི་ཞིག་འདུག་བསམ་བྱས། དེ་འདྲས་རེད་བ། ད་མི་སྤེན་པ་ཚེ་རིང་ཟེར་མཁན་གྱི་མི་བཀྲ་མ་ཤིས་པ་དེ་འདྲས་ཅིག་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡང་དེ་འདྲས་སླེབས་དགོས་རྒྱུ་ཅིག་བསམ་བྱས་ནས་དངོས་གནས་དྲང་གནས་ཀྱི་ད། ད་ད་ལྟ་འདི་ག་རེ་ཟེར་དགོས་རེད། ཨ་ནི་ཅིག་མི་བདུད་ཀྱི་བསྟན་པ་འདྲ་བོ་ཅིག་དར་དུ་ཡོད་སར་བསམ་བསམ་འདྲ་བོ་ཅིག་མ་གཏོགས་ཅིག་ལ་ཡ་ད་ང་རང་ཚོ་ད་ལྟའི་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་ད། སྤྱིར་བཏང་ནི་གཉིད་འདྲ་བོ་ཅིག་སད་དགོས་ཡ་འདྲ་བོ་ཅིག་རེད་འདུག་བ་ད། ད་སྤེན་པ་ཚེ་རིང་ཟེར་མཁན་གྱི་མི་ཐ་ཤལ་བ་འདི་འདྲས་ཡར་སླེབས་ཡོང་དུས། མི་དེ་ལ་ཡ་ཨ་ནི་ང་ཚོས་ཆེ་མཐོང་བྱེད་སའི་མི་ཅིག་རེད་མི་འདུག་བ། སྤེན་པ་ཚེ་རིང་ཟེར་མཁན་གྱི་མི་དེ། སྤེན་པ་ཚེ་རིང་གི་ཁ་ལ་ག་རེ་བཤད་དགོས་ད་ཆོལ་ཁ་རང་རེད་ད། སྤེན་པ་ཚེ་རིང་ཟེར་གྱི་མི་ངན་དེ་ཡར་སླེབས་པ་ནས་བྱས་བྱས་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོལ་ཁའི་གི་ན་ཚ་བཟོ་མཁན་གྱི་ད་དུག་གི་དུག་རྩ་དེ་སྐད་མ་སོང་དེ་སྤེན་པ་ཚེ་རིང་ཆགས་བསྡད་ཡོད་རེད། སྤེན་པ་ཚེ་རིང་གི་དུག་གི་དུག་རྩ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་འདི་ད་ཉིན་རེ་བཞིན་དུ་ད་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཉམས་དམས་འགྲོ་བསྡད་ཀྱི་གནས་སྟངས་དེ། དུག་གི་དུག་རྩ་དེ་ད་ལྟ་བསྡད་བསྡད་ཀྱི་ཡོད་པ་ཡིན་ཙང་སྤེན་པ་ཚེ་རིང་ཟེར་དེ། རྒྱུ་མཚན་དེ་ལ་བརྟེན་བྱས་ནས་ད་ང་རང་ཚོ་འཆམ་མཐུན་ཡོང་གི་ཡོད་མ་རེད། ང་རང་ཚོ་སྤྱི་པའི་གི་རྩ་དོན་ཁོ་རང་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་ང་ཚོ་གཏམ་དཔེ་ཡོད་རེད་བ། ཕྱི་ལ་ཞབས་བྲོ་རྒྱག་པ་ལ་ནང་ལ་རྡོག་སྒྲ་འདེབས་དགོས་རེད་ཟེར་གྱི། དེ་ཡིན་དུས་ཕྱི་ལ་ཡ་རྩ་དོན་རྩོད་པ་ལ་ནང་ལོགས་ལ་ཡ་ད་ནང་ཁུལ་ལ་ཡ་དཔེ་ཁོ་རང་འདི་འདྲས་ཀྱི་ཨ་ནི་འཐབ་རྩོད་རྣོ་ངར་ཅན་འགྲོ་བསྡད་ཡ་དེ། མི་ངན་སྤེན་པ་ཚེ་རིང་། འདི་འདྲས་ཅིག་ད་ལྟ་འདི་རྐུབ་བཀྱག་འདི་གར་བསྡད་བསྡད་ཀྱི་ཡོད་པ་ཡིན་དེ་འགྲིག་གི་ཡོད་མ་རེད། ད་འདི་ངེས་པར་དུ་མེད་པ་བཟོ་དགོས་ཡ་ཅིག་རེད། ད་འདི་སྲིད་སྐྱོང་རྐུབ་བཀྱག་གི་བསྡད་མཁན་དེ་ལ་ཆ་རྐྱེན་ཡོད་དུ་འཕྲད་དེ་དངོས་གནས་དྲང་གནས་ཀྱི་འཛམ་གླིང་རྒྱལ་སྤྱིའི་སྟེང་དུ་ལ་ཡ་སློབ་གྲྭ་མཐོ་སློབ་ཐོན་པའི་གི་དངོས་གནས་སྐད་གྲགས་ཡོད་པའི་གི་སློབ་གྲྭ་ཐོན་པའི་གི་མཐོ་སློབ་ཐོན་པའི་ལག་འཁྱེར་དགོས་ཀྱི་ཡོད་པ། འཛམ་གླིང་རྒྱལ་སྤྱིའི་གི་འགྲོ་སྟངས་ཤེས་ཀྱི་ཡོད་པ། བོད་ཕྱི་ནང་གཉིས་ཀ་གི་གནས་ཚུལ་དེ་གསལ་ཞིང་ཕྲ་བོ་རྟོགས་ཐུབ་མཁན་གྱི་གང་ཟག་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ད་དེ་འདྲའི་ཁྱོན་ནས་བྱས་མེད་པ་སྤེན་པ་ཚེ་རིང་ཁ་སང་ཉི་མ་སྐྱག་རྫུན་བཤད། བོད་ནང་ལ་ཨ་ནི་བོད་མི་མང་པོ་ཅིག་གིས་ཁོ་ལ་རེ་བ་ནི་རྒྱག་གི་འདུག་ཟེར་འདྲ་བོ། འབྲེལ་བ་ཡོད་ཟེར་འདྲ་བོ། སྐྱག་རྫུན་རྐྱང་རྐྱང་རེད། ད་སྤེན་པ་ཚེ་རིང་འདི་འདྲའི་སྐྱག་རྫུན་བཤད་ཀྱི་འདུག་བ། དེ་འདྲས་བཤད་བྱས་གཞིས་ཆགས་ཀྱི་སྤོ་རྨོ་ཚོ་དེ་ལ་མགོ་སྐོར་བཏང་ཐུབ་ཀྱི་ཡོད་ན་གནས་སྟངས་གཅིག་རེད་མ་གཏོགས་ཅིག་ལ་ཡ་ང་ཚོ་བོད་ནས་ཡོང་བསྡད་པ་འཛམ་བུ་གླིང་རྒྱལ་ཁབ་དཔེ་དེ་མང་པོ་ཞིག་འགྲོ་མཁན་གྱི་གང་ཟག་གཅིག་ལ་ཡ་དུས་ནམ་ཡང་སྤེན་པ་ཚེ་རིང་གིས་མགོ་སྐོར་བཏང་ཐུབ་ཀྱི་མ་རེད། སྤེན་པ་ཚེ་རིང་གིས་སྐྱག་རྫུན་བཤད་པ་དེ་ང་ཚོས་ཧ་གོ་གི་ཡོད་རེད། མཐོང་གི་ཡོད་རེད། མི་དེ་གཡོ་སྒྱུ་ག་འདྲས་འཁྲབ་ཀྱི་ཡོད་མེད། སྐྱག་རྫུན་ག་འདྲས་བཤད་ཀྱི་ཡོད་མེད། ཨོ། མདའ་རུ་འདྲ་བའི་མགོ་གཉིས་གཅིག་དང་དྲིལ་བུ་འདྲ་བའི་ལྕེ་གཉིས་ཟེར་གྱི་འདུག་འོ་ད་དེ་སྤེན་པ་ཚེ་རིང་གིས་བྱེད་ཀྱི་ཡོད་པ་དེ་རྒྱུ་མཚན་དེ་ལ་བརྟེན་བྱས་སྤེན་པ་ཚེ་རིང་ཟེར་དེ་སྲིད་སྐྱོང་ལ་ངོས་ལེན་མེད། སྤེན་པ་ཚེ་རིང་ཟེར་དེ་ཨ་ནི་ཁྲག་དྲུག་གི་ཐོ་རུ་རེད། འོ་རྣག་དྲུག་གི་ཡུ་གུ་རེད་ཟེར་དེ་འོ་རྒྱུ་མཚན་དེ་ལ་བརྟེན་བྱས་ང་ཚོས་བཤད་ཀྱི་ཡོད་རེད།